Alright, ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. Oh, ཚང་མ་ལོ་thank you for watching. ཨ་ནི་ངའི་གི་བི་ཌི་ཡོ་ལ་ལའིཀ་ཤེར་བྱས་དང་ཀོ་མེན་ཊི་བྱས་ཚང་མ་ལོ་དཔེ་མ་སྲིད་ཐུགས་རྗེ་ཆེ། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཇིམ་རྩེ་ནས་སླེབས་ཡིན། ཆུ་ཚོད་6་པ་ཟིན་འགྲོ་འདུག་རྒྱབ་ལོགས་དུ་སུ་ལྟ་ད་ར་སྐྱིད་མྱོང་ཞུ་འདུག་དེ་རིང་ངས་ཁྱོད་རང་ཚོ་ལ་ཅིག་སྟོན་འོང་བསམ་སོང་ར། ག་རི་ནག་འགྲོ་ཞིག་སྟོན་འོང་བསམ་སོང་ར། དེ་ག་རི་དེ་ལྟ་ཡ་ཡིན། དེ་མི་དེ་དེ་ལ་ཡོད། ཁྱོད་རང་ཚོ་ག་རི་དེ་ལྟ་ཡ་ཡིན་ལེ། ད་ཁྱོད་རང་ཚོ་ག་རི་སྟོན་འོང་ར། སེང་ལྟ་ཤི་ད། ཚེ་རིང་ངའི་རོགས་པ་དེ་དོ། ཡ། ཨོ་ཁེ། ད་ད་ལྟ་དེ་ག་རི་འདིར་དེ་ཁྱོད་ཚོ། ཇིམ་ནི། ཧེ་ལོ། བི་ཟི་རེད་ཤི་ད་ཤི། ཧེ་ལོ། ཨོ། དེ་ག་རི་ལེན་ག་ལེ། སྐྱེ་དམན་ཕོན་ལས་སུ་ལེ་སྐྱེ་དམན། ངས་ཁ་སང་ག་རི་ཅིག་མངགས་སོང་ཨ། ཌི་ལི་ཝ་རི་འོ་དེ་ལེན་ག་ལེ། ཌི་ལི་ཝ་རི་ལེན་ག་ལེ། ངས་ག་རི་ཇིམ་ནི་འདི་མངགས་རྒྱུ་རེད་བ། ད་འདི་ང་ལེན་ག་ལེ་ད་རིང་། བི་ཌི་ཡོ་བཟོས་དེ་བི་ཌི་ཡོ། ད་ཁོ་ར་ཇིམ་ནི་ལས་ས་སི་རེད་འདི་ད་སེག་སི་ལེགས་འདི་ཚོ། ཇིམ་ནི་ལས་ས་སི་རེད་འདི། ད་ལྟ་ཕ་དེ་ག་རི་དེ་ཁྱེར་ནས་ཕ་ཨི་ལུ་རོ་འགྲོ་ཡིན་པ། ཕ་ལས་རིང་ཕོན་བཏང་། ད་ལྟ་དཔའ་མོ་ཕོན་ལས་སོ། ད་ངའི་ག་རི་གསར་པ་དེ་ལ་ཉིན་རྗེས་ཀོན་གྷ་རེ་ཊི་འགྲོ་ལ་དེ་ཤི་རོ། དུན་དུན་དེ་གར་ད། མ་རེད། ཁོ་ཨ་རི་སླེབས་ཤག་ཡ། ཁོ་སླེབས་ས་འཛུལ། ཁོ་སླེབས་ས་ཤག་ཨ་རི་སླེབས་ས་ཤག་ཁོ། ཀཊ་ཀཊ། དུན་ནི་ལྟ་རུ་ཤི་རོ་ཇེམ་ནི། My new car, my new car. Okay. My new car. ཨ་ནི་ག་རི་འདི་སྙིང་རྗེ་མོ་འདུག་མི་འདུག་ཁྱོད་ཚོ་ལབ་རོགས་གྱིས། ཨ་བུ་ཀ་མ་ལ་ཀོ་མེན་ཊི་སེག་ཤན་ལ་བྲིས་རོགས་གྱིས། ཀོ་མེན་ཊི་ག་རེ། ཀོ་མེན་ཊི་བྱེད་རེས་ད་ཀོ་མེན་ཊི། ཀོ་མེན་ཊི་སེག་ཤན་ནང་ལོགས་ལ། ཨོ་ཁེ། བེག་དེ་ཀ་ལེ་ལོ། ཨོག་སི་ཇན་དེ་ཤིན་ཨོག་སི་ཇན་དེ་ངའི་ཨོག་སི་ཇན་དེ། བུ་ལུ་ལེ་མོན་རེད། ལེ་མོན་ལེ་མོན་རེད། ག་རེ་བེག་དེ། ཡ་ར། གོ་ཚོད་ད་གོ་ཚོད། གོ་ཚོད་སུ་ལ་དེ། मार मार, पीछे बाइक को मार। སྦག་སྦག་ལ་གཞུས། ཏི་ག་ཤ། ཚོགས་ཅི་ཟ། Alright. ད་ཁོ་ཞིག་ཏུ་ཤིན་ཚས། ཨོ་ཁེ། ད་ད་ལྟ་ང་ཚོ་ཡོ་ཕར་འགྲོ། ཨེ་ལུ་རོ་འགྲོ། འདི་འདི་ཆུ་ར། ག་རི་འདི་ཤ་ཚོམ་ཞུ། ག་རི་ཇིམ་ནི་ལེར་འདི་ལ་ག་རི་འདི་ལ་ཇིམ་ནི། ག་རི་ཚ་བོ་བེད། སྙིང་རྗེ་མོ་ཞུ། ང་ཡང་ན་ཨ་ཏོ་སི་ཏི་ག་རི་འདི། ད་འདི་བཏང་ནི་འགྲོ་རིན་ལ་ཡི། ནི་ག་འགྲོ་མི་འདི་ཡིན་ཅེ་ལ་ལོ་ར། ད་ད་དང་པོ་དེ་གཅིག་ལྟ་རོགས་བྱེད། ཨ་ནི་བི་ཌི་ཡོ་ནང་ལ་པེ་ར་ཤུཊ་འགྲོ་ཕུ་དེ་འདྲ་རོགས་བྱེད། དེ་གནམ་གཤིས་ཡག་པོ་འགྲོ་ཆ་ཤ་ལ་ཡི། ད་ནང་ཚོ་བ་བ་འདི་ལ་ཁ་ལག་དེ་གཅིག་ཟ་བ་འགྲོ་ཡི། ཁ་ལག་ནི་ཇིམ་ཙེན་ལེན་པ་གྲོད་ཁོག་ཡོད་ཏོག་འདུག་པེཊ་པུ་ཇ་གཅིག་བྱེད་ར། ཨ་ཡེ་རྗེས་ལ་ག་རི་འདི་ནང་ལོགས་ཤིག་གཏོང་ཡིན། ཡག་པོ་ཞིག་གཏོང་ལོ། ཨ་དེ་སིན་དུང་ད་དེ་པེ་ར་ཤུཊ་རྒྱབ་ཏོ་ཚོ་ད་ཨ་དེ་ཅིམ་ཉག་ཁོ་ད། ད་ང་ཚོ་དེ་རྒྱང་ཚེ་སྒུག་དུ་ཡོད། ད་ད་ད་ཁ་ལོ་སམ་སི་ལ་ནམ་དེ། ག་རི་འདི་ག་འདྲ་འདུག་ཁྱོད་ཚོ་ཡག་པོ་ཞིག་ལབ་རོགས་གྱིས་ཨ། མང་པོ་ད་ག་ལ་མེད་ད། ག་རི་འདི་ག་འདྲ་འདུག་ལ་ནག་འགྲོ་ཞུ་འདུག་མི་འདུག་ཡང་ལབ་རོགས་གྱིས། ག་རི་འདི་ང་ད་ལྟ་ངའི་ལག་པ་ལ་ཡོད། གར་བྱེད་ཀྱི་རེད་ལ། ཨོ་ཁེ། ཨ་ནི་ག་ལ་འོ་སམ་སི་ལ་ན་ད་ད་ལྟ་ཡ་ང་ཚོ་གཅིག་ལ་འགྲོ་ཡ་རེད་བྱས་ལ་ཡོ། ག་བ་འགྲོ་ཡ་མེད་དུ་ཁྱོད་ཚོ་བྱས་ལ་འོ། ད་ང་ཚོ་པི་ལན་བྱེད་དེ་ཡོད་རེད་ནོ། པི་ལན་བྱེད་མ་ད་པི་ལན་པི་ལན་པི་ལན་ཚང་མ་བྱེད་ཚར། མོ་ཊ་4x4་རེད། ད་ག་བ་འགྲིག་ཡོད་ས་ཁྱེད་རང་བསམ་སྟངས་ལས་ཀ་མེན་ཊི་ན་ཁྲིད་ཡ་ལས། རེད། 4x4་ལ་ན་ག་ལ་འོ་ལས་འཁོར་ལོ་400་ཤུགས་རྒྱག་ཡོད་ལ་འོ་ད། དེ་གམ་སྐྱིད་པ་ཝར་ཕུལ་ཡོད་ལ་འོ། དེ་སང་ལས། ཡོད་པ་པ་ཤ་ཟ་ལ་རེད་དེ། སྙིང་རྗེ་ཡ། ཨ་བུ་འགྲོ་ཡ་མི་ཡ་འདི་གསུམ་བཞི་ཟིན་ད་འཛམ་གླིང་ཡར་རྒྱས་འགྲོ་ཤི། འདི་ཡང་མ། དེ་རིང་ཏག་ཏག་ན་ས་ཁ་ན། ཨ་ལེ་ཟ་ག་ཤོད་ལ། ད་ད་ལྟ་ཚང་མ་ཞེ་དྲག་པོ་ར། ཞེ་དྲག་པོ་རེད། ཨ་ར་དེ་ཚང་མ་དེ་འུ་དེ་ཕྱི་མི་འུ་ནང་ལ་ཧོ་ཊེལ་མི་དེ། འོ་འདི་རུ་དེ་ཛར་སྐོར་གི་དེ་ཡང་། ཨེ། ད་ཁོང་ཚོ་ལ་ཡ་ད་ཤ། ད་ཁྱེད་དེ་ཡང་ཁོ་གཉིས་ལ་སྤྲད། བ་ལ་དུང་གི་རེད། ལམ་ཁ་དེ་ལ་ར། ལམ་ཁ་དེ་དང་དེ་འདི་ནས་ཡོང་གི་རེད། དེ་འདི་མ་ལ་རུ་རྩེ་མོ། ཨིན་ཡ་ལི་ཌ་སྐྱེ་ད། ཁོ་ད་ག་ནས་ན། ང་ཚོ་རྒྱ་གར་ནས། རྒྱ་གར་ནས། རྒྱ་གར་ན། རྒྱ་གར་ག་ནས། རྡ་རམ་ས་ལ། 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 ང་ཚོ་གཞིས་ཆགས། གཞིས་ཁེ་ར། གཞིས་ཁེ་ར། ལ། མི་མང་པོ་ཡོད། མི་མང་པོ་ཡོད། མི་མང་པོ་པོས། ཕྱེད་ཀ་ཡར་འགྲོ་ཕྱེད་ཀ་མར་འགྲོ། ང་ཚོ་གང་མཇལ་ཁ་འགྲོ་ཡོད་པ་དེ་རིང་། ཡ་གུ་རུ་རིན་པོ་ཆེ་མཇལ་ཨ་ནི་ཡར་རླུང་རྟ་བཏང་ལེན་པ། སྨོན་ལམ་ཅིག་བཏབ་ཟིན་ལ། འོ་ད་འདི་འདི་རྗེས་ལ་མར་ཕྱིན་ར་ཨ་འདི་ག་རེ་ལྟ་འོ་ར་རེད། ལྟ་འོ་ར་འགྲོ་ལྟད་མོ་རོ་བྱོས་ས་འོ་ལྟ་ག་འགྲོ། འོ་འདི་མ་ལ། ལྟད་མོ་དེ་ཡོད་དེ། དེ་ནས་སང་ཉིན། ང་ཚོ་ཡོད་དེ། ང་ཚོ་ཟླ་བ་གཅིག་ཟེར། ཟླ་བ་གཅིག་ཟེར་དེར། ག་བ། དེ་ལ། དེ་བ་གྲོང་གསེབ་ལ། བ་གྲོང་གསེབ་བྱ་རྒོད་ལ། བྱ་རྒོད། ལ། དེ་དུས་ལས་ཀ་ཡོད། ལས་ཀ། ལས་ཀ་ཡོད་རེད། བྱ་རྒོད་ད། བྱ་རྒོད་ལ་ང་ཚོ་དེ་བསྡད་ས་ཡོད། ནང་ཡོད་རེད། མ་རེད་མ་རེད། ཁྱེད་ཚོ་ཧོ་ཊེལ་ལ་རེད། ཧོ་ཊེལ་ཧོ་ཊེལ་ལ་ཧོ་ཊེལ། ང་ཚོ་རོགས་པ་ང་ཚོ་ཧོ་ཊེལ་ཁ་ལག་ཟ་འགྲོ་ས། མི་མང་པོ་ཡོད། ང་ཚོ་ཁ་ལག་མི་མང་པོ་ཡོད། མི་སུ་30་ཟིན། མི་སུ་30་ཐེངས་མ་གི། མ་རེད་ང་ཚོ་གཅིག་པོ་ལ་རེད། ང་མ་ཁ་ལག་བིས་ནེས་མེན་མཉམ་དུ། ཟ་རིང་ཡག་པོ་བསྒྲིགས་ཡོད་སོང་། ད་འདི་ད་རེད་ད་འདི་གང་ཚ་སྟོན་གྱི་ར། ཡང་ནི་ཁོ་རང་བ་ཡ་རེད། ཏག་ཏག་ཐུག་གི་རེད་ས། ཨ་ཁུ་ལ་མ་ཅང་ཟིན་གྱི། འདི་བི་ལ་ཁྱེར་འགྲོ་ཟེར་ལ་ཞིག་ཏེ་བུལ་ལ་མཉམ་དུ། ཆང་གི་ཆང་གི་མཉམ་དུ་མ་ཅང་ཟིན་བི། ནམ་ནམ་ཏེ་བུལ་ཞེས་རེད། ད་ནི་འདུག་ས་ལ་ད་ནི་འདུག་འདི་འདི། ཨོ། འདི་ཌ་བལ་ཌ་བལ་བླུགས་དོ་འདི། ད་མ་ད་ད་འདི་པུ་ར་མ་བླུགས་ར། ཏེས་ད། ད་ཚང་མ་ཁོ་རང་ལིང་། ཏེས་ད། ཏེ་བུལ་ལ་འགོ་དེ་ལ། འདི་གང་ལ་འགོ་མ་པ་རེད་ད། ད་རྩ་བའི་དམ་བཅའ་ཚ། ཙི་ཇི་ལྟར་ཆོས་ཅི། ཁ་ཏི་ཙི་ལོ། ཁ་ཚར་ཁ་ཚར། ལས་ཀ་མི་དགོས་མཚན་ཆུ་ཚོད། མཚན་ཆུ་ཚོད་དང་པོ་གཉིས་པ་ནས། ལས་ཀ་ཚར་ལས་ཀ་ཚར་འགྲིག་ད། ཨོ་ཡ་ད་ད་ད་ཅིག་མི་འདུག་ད་ད་ཁོ་ཡ་ད་འདི་ཙེ་རེད་དོ་དང་པོ། ཡ་ཡ། ད་ང་ཚོ་བི་ཌིའོ་ཤུཊ་ཚང་མ་ཚར་ཚར་རེད། བི་ཌིའོ་ཤུཊ་གང་ཚ་ཚར་ཚར་སོ་ཚང་མ་ཡ། ཡག་པོ་ཆགས། ངས་ཨོ་སི་དུས་ཚོད་མང་པོ་འགོར་སོང་། ད་ཕར་སི་ཊའིམ་འགྲོ་ཡ་ད་རེས་ཁ་སི་ནོ་རུ་ཤུཊ་བྱས་ཡ་ད་ཡང་ཚ་བོ་འདུག་ལེ། ཤུཊ་ཡག་པོ་ཆགས། ཨ་ཅེ་ལ་བི་ཌིའོ་དེ་བེབ་ནི་ངས་འདི་ན་བླུགས་བྱས་ལ་ར། བི་ཌིའོ་བཟོས་ཚར་ར། བི་ཌིའོ་སེ་ཀེན་སེ་ཀེན་40་ཡང་མིན་སྐར་མ་གཅིག་སྐར་མ་གཅིག་བི་ཌིའོ་དེ་འདྲ་རེད། བི་ཌིའོ་རིང་པོ་དེ་རེད་མ་སྐར་མ་གཅིག་བི་ཌིའོ་ཆར་པ་ཞིག་ཡོད། ད་ངས་འདི་ན་སྟོན་རོགས་ཁྱེད་ཚོ་བྱས་ལ། ཨོ་ཁེ། 80 80 80 ཁ་ཏ་ཡོད་དེ། 80 ཁ་ཏ་ཡོད། ཨ་ནི་ཨ་ཚོ་ཞིག་མཁན་པོ། མཁན་པོ་ཡོད་དེ། མཁན་པོ། མཁན་པོ། ད་སེམས་པ་སྐྱིད་པོ་མི་འདུག་ད་ཚང་མ་འགྲོ་ཡར་འགྲོ། ད་སེམས་པ་སྐྱིད་པོ་མི་འདུག་ཚང་མ་འགྲོ་ཡར་འགྲོ་ད། འདི་ག་སློབ་གྲྭ་ཤེས་མ་རེད་དེ་ར། ཨ་བེ་ད་དེ་མ་གྲུབ་པ་ཅིག་སྐབས་གཅིག་སྟོན་ད། གཅིག་སྟོན་ད། སོ་སོ་རེ་མི་དེ་གཅིག་པུ་ཤེས་ཀྱི་ཡོད་ད། སོ་སོ་རེ་མི་སོ་ལ་སོ་སོ། ནོ། རེ་མི། ལ་དོ། ཝའོ། མཁན་པོ། ཨོ་མ་མཐོང་དེ། ཨེ་བ་མཚོ་དེ་མཐོང་དེ་སྤོག་ར་གི་མཚོ་དེ། ཕའི་མར་ཀེཊ། ཆེན་པོ་བེ་དེ་ཀེ་དེ། པགས་ཅི་འདུག་གེ། པགས་ཅི་འདུག་ལེ། 56 3 BCs. Life in His Kingdom. Once again, बहुत अच्छा बाइक है ये। थोड़ा आप मुझे थोड़ा सा चलाने देगा यहाँ से यहाँ तक? ད་བའིཀ་དེ་ད་ར་སྟ་རོ་ཡིན། སེམ་གེར་རེད་ན། ཡ་མ། ཡ་མ་གི་སི་ཊའིལ། ཨོ་པེ་གི་ཐོག་མི་དེ་གི་དེ། གེར་ཡེ་ན། ཨོ། ཐོག་ཤུ་ན་རེད་ན། हम लोग है ना, उधर पोखरा से ही देखा ना बाइक। हाँ। तभी से ट्राई कर रहा था। सीसी हजुर। Thank you भैया। Thank you so much. मेरा ड्रीम फुलफिल हो गया। ये चलाने को था। ये 250 सीसी। हाँ। ཐོ་པེ་དུ་ཡི་ཀུན་ཇུ་སུམ། ये नेपाल में कितने का पड़ेगा? How much? वही अभी तो वही 9 लाख का है अभी। 9 लाख का नेपाल रुपीस। नेपाली। हाँ। ये नेपाल में और इंडिया में नहीं मिलता है ना ये? इंडिया में नहीं, इंडिया में तो बैंड है ना। हाँ। जगह यो मारे, इंडिया में नहीं है। चलो, thank you. ཐོ་པེ་དུ་དེ། ཨེ་རུ་རུ་ཞིག་དུ་ཡ། ཇོག་ཇོག་རུ་ཞིག་ཕིལ་ཅིས་ཀྱི་ག་དུ་ཡ། ལག་པ་བདེ་བོ་གོ། འདི་གར་ཆུ་གུ་ནོ། ཨ་མ་དེ། ཨོཕ་རོཌ་དུ་ར། ཌར་ཊ་བའིཀ་རོ་དེ་ཡན་ད། ཉོང་པ་ཡིན་ཟེར། སོཕ་ཊ་ཞུ་དེ། ཨ་མ་ཚ་བོ་པེ་རུ། ད་བཏང་ཡིན་ད་འགྲིག་སི་ད་ཧ་གོ་སི་ད་འདི་བཏང་བཏང་དེ། གཅིག་པ་གཅིག་ཡར་ཞིག་སྒེར་དང་པོ་བ་ཞིག་པ་ཚོ་ཡར། རྐང་པ་འདི་ཚོ། རྐང་པ་འདི་ག་ལེ་ཞུ་དེ་གེ། བེ་སི་ཏི་ཆ་ཡི་དེ་གེ། སྐད་ཏིག་རྐང་པ་བཀྱག་བེ་སི་ཏི་བེ་སི་ཏི། རྐང་པ་འདི་འུ་ཏི་དེ་བཞག་འདི་ལོ་ཡོད་པ་རེད། སྐད་ཆ་རོ། ག་དེ། སྐད་ཆ་གི་ང་། ཧ་ཡ་འདི་ཚོ་ཧ་གོ་གོ་ར་ཏིས་ཅི། ང་ཧའི་ཊི་འགྲོ་ཡིན་ན་པུལ་ཡོད་ར་ཁ་ཤས། ཨ་ལས་སྦག་སྦག་འདི་ལ་འདི་གམ། ཨ་བུ་ཧའི་ཊི་འདི་གམ་འདི་གམ་རེད། ང་ཡ་ས་དེ་འདི་ལ་འདི་ཡིན་ལ་འདི་བཟུང་བཟུང་ཡང་བེག་སྤལ་ལ།